ནང་པའི་བསྟན་པ་བོད་དུ་དར་བ་ནས་བཟུང་། དེ་དང་འབྲེལ་བའི་བཟོ་ཡི་སྒྱུ་རྩལ་མི་འདྲ་བ་མང་པོ་ཞིག་ཀྱང་བོད་ཀྱི་ཡུལ་ལུང་སོ་སོར་རིམ་གྱིས་དར་ཞིང་། བོད་ཀྱི་ལོ་རྒྱུས་དེབ་ཐེར་རྣམས་སུ་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་བཟའ་ཁྲི་བཙུན་ཁབ་ཏུ་བཞེས་ཏེ། ཡབ་རྒྱལ་པོས་བལ་བཟའ་ཁྲི་བཙུན་གྱི་སྐུ་སྐལ་དུ་ཤཱཀྱ་ཐུབ་པ་དགུང་ལོ་8ཀྱི་སྐུ་ཚད་ཡིན་པའི་ཇོ་བོ་མི་བསྐྱོད་རྡོ་རྗེ་དང་། ཙན་དན་གྱི་སྒྲོལ་མ། བྱམས་པ་ཆོས་འཁོར་སོགས་རྫོང་སྐལ་དུ་བྱིན་པར་མ་ཟད། ཁོ་མོའི་སྐབས་དེར་བཟོ་བོ་སྐོར་ཞིག་ཀྱང་བོད་དུ་ཁྲིད་འོང་བ་དང་། སྲོང་བཙན་སྒམ་པོས་དེའི་ཁྲོད་ཀྱི་བཟོ་བོ་མིང་གྲགས་ཅན་ཞིག་ལ་སྤྱན་རས་གཟིགས་11ཞལ་གྱི་སྐུ་ཞིག་བཞེངས་སུ་བཅུག་པ་ནི། བོད་རང་གིས་བཞེངས་པའི་སྐུ་རྟེན་ཐོག་མ་དེ་ཡིན་པར་བཤད། གང་ལྟར། ལག་རྩལ་འདི་ཉིད་ད་ལྟའི་བར་རྒྱུན་མ་ཆད་པར་བོད་ཡུལ་སྟོད་སྨད་བར་གསུམ་ལ་དར་ཏེ་ས་ཁྱབ་རྡོ་ཁྱབ་ཏུ་སོང་ཡོད། རྨ་ལྷོའི་རེབ་གོང་གི་ཡུལ་འདི་ནི་སྲོལ་རྒྱུན་རིག་གནས་ཀྱི་རྔམ་ཁ་ཤིན་ཏུ་མཐུག་པའི་ཡུལ་གྲུ་ཞིག་སྟེ། རེབ་གོང་ལྷ་རིས་སྒྱུ་རྩལ་ཞེས་ཀུན་ལ་གྲགས་ཆེ་བ་ཞིག་ཡིན། ཡུལ་འདི་ན་ཐང་ག་འབྲི་བཞེངས་བྱེད་མཁན་དང་། འཇིམ་སྐུ་བཞེངས་མཁན། གོས་དྲུབ་བཟོ་མཁན་སོགས་ཆེད་ལས་མི་འདྲ་བའི་ལྷ་རིས་སྒྱུ་རྩལ་པ་མང་པོ་ཞིག་ཡོད་ལ། ཁོ་ཚོས་སོ་སོ་རང་ཉིད་ཀྱི་ཁྱད་ཆོས་ལྟར་ལྷ་རིས་སྒྱུ་རྩལ་གྱི་ལས་ཀ་གཉེར་བཞིན་ཡོད། རེབ་གོང་སེང་གེ་གཤོང་ཡ་མགོ་ལྟེ་བ་འདི་ཡང་ལྷ་རིས་སྒྱུ་རྩལ་ཆེས་ཆེར་དར་བའི་གྲོང་སྡེ་ཞིག་ཡིན། ཁོའི་མིང་ལ་ལྕགས་ཐར་འབུམ་ཟེར་ཞིང་། ཁོ་ནི་སེང་གེ་གཤོང་ཡ་མགོ་ལྟེ་བའི་འབག་བཟོ་ཞིག་རེད། དེ་རིང་ཁོས་རང་ཁྱིམ་ན་འབག་བཟོ་བྱེད་ཀྱི་ཡོ་ཆས་དེ་ཤིང་ཨ་གར་དང་། སྟག་པ། ཤུག་པ་སོགས་ཀྱིས་རྒྱུ་བྱས་པའི་དབུ་འདན་བཟོ་བཞིན། རེབ་གོང་སངས་རྒྱས་ཐང་ག་རིག་གནས་སྒྱུ་རྩལ་གླིང་གིས་མངགས་བཅོལ་བྱས་པའི་འཇམ་པའི་དབྱངས་དང་སྒྲོལ་མ་སོགས་ཀྱི་འབག་སྐུ་བཞེངས་པར་གྲ་སྒྲིག་བྱེད་བཞིན་ཡོད། ང་ད་བར་ཁུལ་རིམ་པ་གི་འབག་བཟོ་གི་རྒྱུན་འཛིན་པ་ཡིན། ལྕགས་ཐར་འབུམ་ལོ་ན་7ལ་སོན་སྐབས་སེང་གེ་གཤོང་ཡ་མགོ་དགོན་པ་ནས་གྲྭ་བ་བྱས་ཤིང་། ཁོའི་འབག་བཟོའི་སྒྱུ་རྩལ་གྱི་ལག་རྩལ་དེའང་དགོན་པར་ཡོད་དུས་སྦྱངས་པ་ཞིག་ཡིན་འདུག། ང་ལོ་14གི་ཐོག་ནས་སེང་གེ་གཤོང་ཡ་མགོ་དགོན་པ་ན་གྲྭ་བ་བྱས་ནི་རེད། ད་གི་ལོ་16གི་སྟེང་ནས་ངའི་ཨ་མའི་ཉུང་ངུ་ཀ་བཀྲ་ཤིས་ར་བསྟན། ཀ་ན་འབག་བཟོ་ཡིན་ནི་རེད། དེ་ཚར་དེ་འཕྲོ་ངེ་གི་ཤ་ཆག་ཟིག་ང་ཁི་ཡིན་ཅིའུ་རྒྱ་ཡིན་ནི་ཟེར་ནི་རེད། ཁི་གཉིས་ཀ་ཚུན་ནས་ད་འབག་བཞེངས་ནི་རེད་མོ། ད་ལྟ་བར་དུ་ལོ་30སོ་གྲངས་ཟིག་ད་འབག་ལས་ད་བཏང་ཟིག། ལྕགས་ཐར་འབུམ་ད་ལོ་ལོ་ན་6་ལ་བུད་ཡོད་ཅིང་། འབག་བཟོའི་ལས་ཀ་འདི་ལ་འཇུས་ནས་མི་ལོ་35ལྷག་འགོར་འདུག། ལོ་ངོ་འདི་དག་གི་རིང་ལ་ཁོས་རང་ཡུལ་རེབ་གོང་གཙོ་བྱས་མཚོ་སྔོན་གྱི་ས་ཆ་མང་པོ་དང་། སི་ཁྲོན་གྱི་ཁྱུང་མཆུ་རྫོང་དང་། ལྷ་སའི་བསམ་ཡས་དགོན། དགའ་ལྡན་དགོན་པ་སོགས་སུ་སྐུ་རྟེན་སྣ་ཚོགས་བཞེངས་མྱོང་། ལོ་22དེ་མོ་ཟིག་ཐོག་ང་རང་གི་ད་རང་མགོ་ཁུར་ནས་ད་བླ་བྲང་ཟོ། སི་ཁྲོན་ས་ཆ་ཧོང་ཡོན་རྫོང་ཟིག་ད་ར་དེ་ན་སོང་ཟིག། ད་ངས་འདང་ཟིག་བརྒྱབ་ན་ད་བར་དུ་ད་གི་རྫོགས་མེད་བཞེངས་བཏང་ཟིག། ད་བར་དུ་འབག་སྐུ་སྟོང་ཚོ་700ཟིག་ད་བཞེངས་ཡོད་ཀྱི་རེད། སྤྱིར་ལྷ་རིས་སྒྱུ་རྩལ་ལ་བྲིས་འབུར་གཉིས་ཞེས་གྲགས་ཆེ་ཞིང་། འབུར་བཟོ་ནི་རྒྱུ་འཇིམ་པ་སོགས་ལ་བརྟེན་ནས་རི་མོ་སྣ་ཚོགས་བཞེངས་བཟོ་བྱེད་པ་ལ་ཟེར། བོད་ཀྱི་སྲོལ་རྒྱུན་ལག་རྩལ་ཁྲོད་ས་དང་རྡོ་རྒྱུ་བྱས་ཏེ་བཞེངས་པའི་འབུར་བཟོ་སྣ་ཚོགས་ཡོད་པར་མ་ཟད། ཡུལ་གཞན་ལ་དཀོན་པའི་ཤིང་དང་མར་སོགས་རྒྱུ་བྱས་ཏེ་བཞེངས་པའི་འབུར་བཟོ་ཡང་ཡོད། བྲིས་འབུར་གཉིས་ལས་གང་ཡིན་ཡང་བཞེངས་འགོ་མ་བརྩམས་པའི་སྔོན་དུ་སྲོལ་རྒྱུན་གྱི་ཆོ་ག་སྣ་ཚོགས་ཤིག་སྒྲུབ་ཀྱི་ཡོད་པ་ནི། དེ་གཉིས་ཐུན་མོང་གི་འགྲོ་སྟངས་ཤིག་ཀྱང་རེད། ལྕགས་ཐར་འབུམ་གྱིས་ཀྱང་སྲོལ་རྒྱུན་གྱི་ཆོ་ག་དེ་དག་རེ་རེ་བཞིན་སྒྲུབ་བཞིན་ཡོད། ད་འབག་འདི་ལས་ན་ར་སྔོན་འགྲོ་གི་ཆོ་ག་ཡོད་ནི་རེད། དང་མ་ཡིན་ན། ད་དེང་སང་མེད་ནི་ཟིག་མེད་ནི་འདྲ་མོ་ཟིག་རེད་དྲ། ད་ དང་མ་ཡིན་ན་ཡོད་ནི་རེད། ང་ཚོ་ཆུང་དུས་རེད་ཤེས་རེད། ས་ལེན་གི་འགྱོ་གི་དུས་ཡ་ཟངས་ཟིག་ར་ཟངས་རྩི་ཟིག་ཁྱེར་ནས། ས་བཙོང་ནས་ས་བདག་བཙོང་ནས་ཟངས་ཟིག་ཧིན་ནས། འདི་ཤི་ད་ས་ལོག་ནས་ད་འདི་ཤི་ཁྱེར་འོང་གོ་གི། དེ་འཕྲོ་ད་སྔ་མའི་འབག་བཞེངས་གོ་ན་ར་སྔ་མའི་ཡར་ལངས་ནས་ང་ཚོ་ཨ་ཁུ་ཟོ་ཡིན་ན་ར་དེ་ཤེས་རེད། སྔ་མའི་ཡར་ལངས་ནས་མཆོད་པ་མཆོད་བཤམས་ཡིན་ནས་ཟངས་འདྲ་དེ་ཧིར་ནས། སྔ་མའི་གི་ཁ་ཏོན་ར་དེ་བཏོན་ནས། འདི་ཤེས་ད་གཞི་ནས་ད་གི་འབག་བཞེངས་གོ་དུས་ད་ལག་པ་ར་དེ་ཕྱིས་ནས། ད་འདི་ཤེས་ད་འབག་བཞེངས་གོ་གི། ལྕགས་ཐར་འབུམ་ནི་གཙོ་བོ་ས་དམར་རྒྱུ་བྱས་ཏེ་སྐུ་རྟེན་བཞེངས་མཁན་ཞིག་ཡིན་པས། དེ་རིང་ཁོའི་བཟའ་ཟླ་གཉིས་སྡེ་བའི་ལྟག་རྒྱབ་ཀྱི་རི་སྐེད་དུ་ས་དམར་ལེན་དུ་འགྲོ་བཞིན་ཡོད། ཡིན་ཡང་རྒྱུ་འདི་ལ་ས་དམར་གང་ཡིན་གྱིས་ཆོག་པ་ཞིག་མ་ཡིན་པར། འབྱར་བག་ལྡན་ཞིང་བ་ཚྭ་དང་བྱེ་ཟེགས་ཀྱིས་མ་བསླད་པ། མདོག་སྣུམ་ཞིང་དྲི་མ་དང་བྲལ་བ་སོགས་ཀྱི་ཁྱད་ཆོས་ཡོད་པ་ཞིག་ཡིན་དགོས་པར་བཤད། ས་དམར་གང་ཡིན་སོགས་ཀྱི་བཞེངས་ན་ཆོག་ནི་ར་ཟེར་ན་དེ་ཆོག་ནི་རེད། ས་དམར་ནང་ནས་ཡང་བཟང་ངན་ཡོད་ནི་རེད། བཟང་ངན་ཡོད་ནི་རེད། དེ་ས་དམར་དེ་ཧྲ་སོང་ན་བཞེངས་ན་ཆོག་ནི་རེད། དེའི་ནང་ནས་ར་ཡང་ང་ཚོ་སང་གི་གཞུང་གི་ས་དམར་དེ་ཙི་གེ་ཟིག་ཁྱད་དུ་འཕགས་པ་ཟིག་ཡིན་ནི་རེད། དེ་ཆི་ཤེས་ཡིན་ནི་རེད་ཟེར་ན། དང་མ་གི་བཤད་རྒྱུན་ནས་ད་བླ་མ་བླ་ཆེན་རིགས་ག་དེ་ཡོང་ནས་རབ་གནས་ར་དེ་ཡིན་ནས་ས་ཁུལ་ས་དམར་ཁུལ་དང་བ་རབ་གནས་ཡིན་ཞོག་ནས་དང་མ་བཤད་གི། དེ་ན་སྐུ་འདྲ་དེ་བཞེངས་བཏང་ན་ར་གཞི་ནས་ཚ་སོང་ན་ཟེར་ར་དེ་འབུལ་བཏང་ན་རབ་གནས་མ་ཡིན་ན་ར་ཁུ་གི་རབ་གནས་ཡིན་ཞོག་བ་ཟེར་དེ་མོ་བཤད་རྒྱུན་ཡོད་ནི་རེད། འབག་བཟོ་ཞིག་ལ་མཚོན་ན་ས་དམར་གྲ་སྒྲིག་བྱ་རྒྱུ་ནི་ཐོག་མའི་ལས་ཀ་ཡིན་ལ། ས་དམར་ཁྱེར་འོང་རྗེས་དེའི་སྟེང་དུ་ཆུ་བླུགས་ཏེ་ཉིན་ཞག་གཅིག་ལ་འཇོག་པ་ཡིན། ཆུའི་སིམ་རྗེས་ས་དམར་གྱི་ནང་དུ་གང་གསལ་བར་འདོད་པའི་རྫས་སྣ་སྟེ། གསེར་དང་། དངུལ། གཡུ་བྱུར་སོགས་རིན་པོ་ཆེ་གི་རིགས་དང་། སྨན་སྣ། གསང་བལ་སོགས་བསྲེས་ཏེ་གཏུམ་ཤིང་གིས་ཡང་ཡང་བཙིར་རྡུང་བྱས་རྗེས། དེ་ཉིད་ལག་པས་ཡང་ཡང་རྣོ་ཞིང་། གནས་ནས་ཚད་དང་རན་པར་གྱུར་བ་ན། འགྱིག་ཤོག་གིས་བསྡམས་ཏེ་ཉིན་འགར་འཇོག་པ་ཡིན། ད་འབག་སྐུ་བཞེངས་གོ་དུས་ས་དེ་ཆུ་ཁོང་ན་བསྐྱུར་ནས། ཆུ་ནོ་གི་གཞི་ནས་ཡང་དེ་ད་ལ་དུང་ནང་ཟིག་གོ་ན་ར་ལ་དུང་ནང་སོང་ནས་ཡང་ཉི་མ་ཆ་ཚིག་ཉལ་ནས། དེ་གི་ད་ཕྱིར་ཁྱེར་འོང་ནས་ད་འདི་ཤེས་ལས་འོང་ནི་རེད། འབག་སྐུ་བཞེངས་པའི་སྐབས་སུ་བཟོ་བོ་རང་གིས་སྐུའི་ཆེ་ཆུང་ཅི་འདྲ་ཞིག་བཞེངས་འདོད་པའི་ཚད་ཡིད་ལ་བྱས་ཏེ། ཐོག་མར་ཆ་ཚད་ལྟར་ཕྱེད་གཤགས་གཉིས་བཞེངས་དགོས། ཐང་ཀ་བཟོ་ཡིན་ན་ཨ་ཐུར་གི་གཙོ་བོ་སྤྱན་ཞིག་རྒྱུ་ཡིན་ནི་རེད། སྐུ་འདྲ་བཞེངས་ན་ཨ་ཐུར་གི་གཙོ་བོ་ད་ཉན་ཆོག་གོ་ནོ་མ་གཞི་ད་དབུ་རེད། ཤ་ཟིག་འོང་ནི་ར། དབུ་ད་ཞེ་གི་ད་སྤྱན་ར་ཧ་ནི་ཞེ་གི་དྲང་ཕྱོགས་ར་ཧ་ནི་ཞེ་གི་ད་རྩ་ལས་འོང་ནི་རེད། ཞལ་ཕྱག་གཉིས་གྲུབ་རྗེས་དེ་དང་འཚམ་པའི་ཐིག་ཚད་ཅིག་གཏན་ལ་ཕབ་སྟེ་སྐུ་གཟུགས་དངོས་བཞེངས་པ་ལ་འཇུག་པ་ཡིན། སྐུ་གཟུགས་དངོས་བཞེངས་པའི་ལས་ལ་འཇུག་སྐབས་ཐོག་མར་ཤིང་རྟེན་ཞིག་གི་སྟེང་དུ་སྐྱ་ཐིག་ཕབ་སྟེ་དཔལ་ལྡན་གྱི་ཁྲི་གཟིགས་པ་དང་། དེ་ནས་སྐུ་སྨད་དང་། དེར་མཐུད་ནས་སྐུ་སྟོད། དེ་ནས་ཕྱག་ངར་དང་བཅས་པ་འཛིན་མའི་རགས་རིམ་ཞིག་བཞེངས་དགོས་པར་བཤད། འབག་གི་བཞེངས་ན་ད་གོ་རིམ་ཟིག་ཡོད་ནི་རེད། གོ་རིམ་འདི་ང་ཚོ་ཡིན་ན་ད་བན་ད་གི་ནས་བཞེངས་ཡོད་གི། ངི་ན་དབུ་ཤ་ཚར་ད་ཚ་བཏང་ནས་དབུ་ལས་བཏང་ཡིན། དེ་གི་ད་བན་ད་གི་ནས་ཡ་ར་སུ་གི་འཇོག་ནི་རེད། རྒྱ་གི་ཡིན་གྱི་ན་གཞུང་གི་དེ་ནང་སྟོང་བ་ཡིན་ནི་མ་རེད་མོ། ཁོག་སྟོང་ཡིན་ནི་མ་རེད། དེ་གི་ཆི་ཁེ་བཞེངས་ན་ཆོག་གི་ནི་རེད། ང་ཚོ་བོད་གི་ཡིན་ན་ནང་བཟུང་འཇུག་བཞག་གོ་ནི་གི་ད་ནང་སྟོང་བ་ཡིན་ནི་རེད། དེ་གི་ད་ཁ་འོག་ནས་བན་ད་གི་ནས་ད་ཡ་ར་སུ་ནས་ཙི་གི་ཙི་གི་ཙི་གི་ད་ཡ་ར་བཞེངས་འཇོག་གོ་ནི་དེ་མོ་ཟིག་ཡིན་ནི་རེད། འདབས་ནས་ཡར་བཞེངས་པ་ནི་འབག་སྐུ་བཞེངས་སྟངས་ཀྱི་ལས་རིམ་ཐུན་མོང་མ་ཡིན་པ་ཞིག་ཀྱང་རེད། ལྕགས་ཐར་འབུམ་གྱིས་འབག་བཟོའི་ལས་ཀ་འདི་དོན་དུ་གཉེར་ཏེ་མི་ལོ་35་ལྷག་འགོར་བའི་རིང་ལ། རང་ཡུལ་གཙོ་བྱས་པའི་བོད་ཡུལ་གྱི་ཁྱིམ་ཚང་མང་པོ་དང་དགོན་སྡེ་མང་པོ་རུ་འདི་ལྟར་འབག་སྐུ་ཆེ་ཆུང་བ་སྣ་ཚོགས་ཤིག་བཞེངས་མྱོང་། འབག་ཆེ་བོ་བཞེངས་ན་ཆུང་བོ་བཞེངས་ན་དཀའ་ཉེན་ཡོད་ནི་རེད་ཟེར་ན་དཀའ་ཉེན་ཙི་གེ་ཟིག་ཡོད་ནི་རེད། དེ་ཆི་ཆི་དཀའ་ཉེན་ཡོད་ནི་རེད་ཟེར་ན། ཆུང་ལྷ་ཆུང་དཀའ་ཟེར་ནི་རེད། ད་གི་ད་ཆུང་ཞིབ་ཚགས་ཆེ་ནི་རེད། ཁ་ཉིན་ཚང་མ་ཚང་དགོས་ག་དེ་ན་ད་ཞེ་དཀའ་ནི་རེད། ཆེ་བོ་བཞེངས་ན་སྡུག་དྲགས་ནི་རེད། དེ་མོ་ཟིག་དཀའ་རྒྱུ་ནི་མ་རེད་དྲ་སྡུག་དྲགས་ནི་རེད། དེ་ཆེ་ནི་གི་ཡང་ལས་ཀ་མང་བ་ལས་ཀ་ལྗིད་ནི་རེད། ལོ་2་ཙམ་ཟིག་ཐང་ཀ་ཟིག་ཙིག་ཟིག་བཞེངས་ནི་རེད། དེ་བཞིན་ནི་ད་འབག་གི་གཙོ་བོ་ཡི་དང་། ད་འབག་གི་རྐྱང་རྐྱང་བཞེངས་བཏང་ནི་རེད། ལྕགས་ཐར་འབུམ་ལ་མཚོན་ན་འབག་ཁོ་ན་མིན་པར་སྔོན་གྱི་དུས་སུ་ཐང་ཀའང་འབྲི་བཞེངས་བྱས་མྱོང་བའི་ལྷ་རིས་པ་ཞིག་རེད། ཡིན་ན་ཡང་ད་ལྟ་ཁོས་འབག་སྐུ་ཁོ་ན་ལས་ཐང་ཀ་འབྲི་བཞེངས་བྱེད་ཀྱི་མེད། ཁོས་བཤད་ན། ཁོ་རང་འབག་བཟོའི་ལས་ཀ་འདི་ལ་ཤིན་ཏུ་དགའ་བས་དུས་ད་ལྟ་འབག་བཟོའི་ལས་ཀ་ཁོ་ན་མ་གཏོགས་གཉེར་གྱི་མེད་ཟེར། དགའ་རྒྱུ་ང་རང་གི་གཞི་ནས་ད་དེ་འབག་བཟོ་དགའ་གི། འབག་བཟོ་དགའ་གི། དེ་ཅང་གི་ད་ང་འབག་བཟོ་ཁྲིད་ལས་བཞེངས་བཏང་ནི་རེད། སྐུ་ཡི་ཆ་ཚད་ལྟར་སྐུ་རྟེན་གྱི་ཕྱིའི་རྣམ་པ་སྟེ། ཞབས་ཀྱི་པད་གདན་ནས་བཟུང་སྟེ། སྐུའི་ཞབས་དང་ཕྱག་དབུ་སོགས་རེ་རེ་བཞེངས་ཏེ་ཕྱིའི་ཕྱི་ཚུལ་ལེགས་པོ་ཞིག་བྱུང་རྗེས། དབུར་བཟོ་ཞེས་དབུར་གདན་གྱི་དབུར་ཏེ་འབུར་གོང་སྙོམས་པ་དང་། འཇམ་ཤ་དོད་པ། སྐུ་ཤ་དང་ན་བཟའི་གཉེར་རིས་སོགས་རི་མོ་ཕལ་ཆེ་བ་དོད་པའི་ལས་ལ་ཞུགས་དགོས་པ་དང་། སྐུའི་བཀྲག་མདངས་འབྱིན་པ་ལ་དབུར་བཟོ་ནི་མེད་དུ་མི་རུང་བ་ཞིག་ཡིན་པར་བཤད། གང་ལྟར་འབག་སྐུ་ཞིག་བཞེངས་འགོ་བརྩམས་པ་ནས་བཞེངས་ནས་གྲུབ་པའི་བར་དུ་དུས་ཡུན་ངེས་ཅན་ཞིག་དགོས་པས། ལས་འདི་ནི་ལྷ་རིས་སྒྱུ་རྩལ་གཞན་དང་བསྡུར་ན་ཅུང་དཀའ་བའི་ལས་ཤིག་ཡིན་པར་བཤད། འབག་སྐུ་ར་ཐང་ཀ་གཉིས་ཀ་བཞེངས་ན་གང་དཀའ་གི་ཟེར་ན། ངས་བལྟས་ན་འབག་སྐུ་བཞེངས་ན་དཀའ་གི་མོ། འབག་སྐུ་ཆི་གི་དཀའ་གི་ཟེར་ན་དེ་ངན་ཚོ་དག་ག་རྒྱུ། དེ་སུ་གི་ལྟ་དགོས་ག་ཚང་མ་ལྟ་དགོས་ནི་གི་ད་ཞེ་གི་དཀའ་གི། དེ་ལྟར་ཕྱི་ཚུལ་ལེགས་པར་གྲུབ་ཅིང་ཉིན་མང་པོར་བཞག་སྟེ་སྐམ་པའི་ཚེ་ན། སྐུ་རྟེན་ལ་གས་ཀ་ཤོར་སྲིད་པས་སྐུ་རྟེན་ཡོངས་སུ་སྐམ་སྟེ་གས་ཚར་བ་ན། དེའི་གས་ཀ་བསུབ་པའི་ཞིབ་ལས་ཀྱི་རིམ་པར་འཇུག་ཅིང་། འདིའི་རིམ་པ་དག་ནི་ལས་སླ་མོ་ཞིག་མིན་པས་དེང་སྐབས་འབག་སྐུ་བཞེངས་མཁན་ནི་ཐང་ཀ་བཞེངས་མཁན་ལས་ཧ་ཅང་ཉུང་བའི་ཚུལ་དུ་ཡོད། རེབ་གོང་ཁོག་ནས་བཤད་རྒྱུ་ན་ད་ཐང་ཀ་བཞེངས་ནི་མང་གི། འབག་བཟོ་བཞེངས་ནི་ད་ད་ར་ཧོང་གི་མེད་གི། འབག་བཟོ་ཟིག་གི་ཟིག་དྲི་མ་བཅའ་སྟངས་མ་རེད། གཅིག་ནས། གཉིས་ནས་བཞེངས་གི་སོང་ན་ཟིག་གི་ཟིག་དཀའ་གི། དེ་རྒྱུན་ལྡན་དུ་ས་མར་ནང་ལག་པ་ས་མར་ནང་ལས་དགོས་ནོ་གི་ད། བཅའ་སྟངས་མིན་ན་ད་སློབ་མ་ཆོ་སྦྱང་ཁ་མི་ཉན་གི། ཆུང་ཤོས་གི་ནང་ནས་ཡང་མི་སྦྱང་གི། སྦྱང་རྒྱུ་དགའ་གི་མེད་གི། འབག་སྐུ་ཞིག་བཞེངས་ནས་གྲུབ་ཚར་རྗེས་ཀྱི་གོ་རིམ་གཉིས་པ་ནི་དེའི་སྟེང་དུ་ཚོན་བྱུག་རྒྱུ་དེ་རེད། སྔོན་གྱི་དུས་སུ་ཚོན་མི་བྱུག་པར་མ་གཞི་ས་དམར་གྱི་མདོག་སོར་འཇོག་བྱེད་པའི་སྐུ་རྟེན་དང་། སྟེང་དུ་ཚོན་སྣ་བྱུག་པའི་སྐུ་རྟེན་རིགས་གཉིས་ཡོད་ལ། ད་ལྟ་ཕལ་ཆེ་བས་ས་དམར་གྱིས་བཞེངས་ནས་ཡོངས་སུ་གྲུབ་རྗེས་ཚོན་བྱུག་གིན་ཡོད། ལྕགས་ཐར་འབུམ་གྱིས་ཀྱང་ད་ནི་གཞན་གྱིས་མངགས་བཅོལ་བྱས་པའི་སྐུ་རྟེན་ཡོངས་སུ་བཞེངས་ཚར་ཏེ་སྟེང་དུ་ཚོན་བྱུག་བཞིན་ཡོད། ད་འབག་བཟོ་ཟིག་ཡིན་ན་ཆོག་གི། ལྷ་བཟོ་ཟིག་ཡིན་ན་ཆོག་གི། མ་གཞི་བསམ་པ་དཀར་བོ་ཟིག་དགོས་གི། བསམ་པ་དཀར་བོ་ཟིག་མེད་ན་འདི་སྒོར་མོ་རྐྱང་རྐྱང་ས་ཡིན་ད་བཏང་ན་རྫ་ཟིག་མི་ཆུང་གི། བསམ་པ་དཀར་བོ་ཟིག་ཡོད་བཏང་ན་ཁི་ད་ང་དང་ཞིག་དང་ཧ་ནས་རྒྱན་ནས་ཞི་གི་ཆི་ཟིག་ལས་དགོས་ན་ད་དེ་ནན་ཏན་ཟིག་ལས་ཐུབ་གི། དེ་ན་ད་འབག་བཟོ་ཡིན་ན་ལྷ་བཟོ་ཡིན་ན་ཟིག་གི་ཟིག་ཨེ་མོ་བཟོ་འོང་གི། ཚོན་བྱུགས་རྗེས་སྐུ་རྟེན་བཞེངས་པའི་གོ་རིམ་དེ་ཡོངས་སུ་རྫོགས་པ་ཡིན་ནམ་ཞེ་ན་མིན་ཏེ། ཚོན་བྱུགས་རྗེས་ད་དུང་སྐུ་ལ་གཟུངས་གཞུག་འབུལ་དགོས་པ་དང་། གཟུངས་གཞུག་ལའང་སྐུ་རྟེན་མ་བཞེངས་སྔོན་གྱི་ས་དམར་གྱི་ནང་དུ་རིན་པོ་ཆེ་དང་རིང་བསྲེལ། གཟུངས་སྔགས་སོགས་རྟེན་གྱི་སྙིང་པོ་བསྲེས་པའི་ནང་གཞུག་སྔོ་འབུལ་ཅན་གྱི་སྐུ་དང་། ལྷ་སྐུའི་སྟོད་སྨད་དབུ་གསུམ་ཁོང་སྒྲོམ་ལྟར་བཞེངས་ཏེ་ནང་དུ་རྟེན་ཁྱད་པར་ཅན་འབུལ་བའི་ནང་གཞུག་རྗེས་འབུལ་གྱི་སྐུ་རྟེན་གཉིས་ཡོད་ལ། ལྕགས་ཐར་འབུམ་གྱིས་ད་ལྟ་བཞེངས་བཞིན་པའི་སྐུ་ནི་ཕྱི་མའི་གྲས་སུ་གཏོགས་པས་ད་ལྟ་དེ་ལ་གཟུངས་གཞུག་འབུལ་བཞིན་ཡོད། གཟུངས་གཞུག་ཕུལ་ཚར་རྗེས་རབ་གནས་ཀྱི་རིམ་པ་ཡིན་ལ། དེ་ནི་རྟེན་གསུམ་སོགས་ཡེ་ཤེས་ཀྱི་དཀྱིལ་འཁོར་དུ་མངོན་པར་དབང་བསྐུར་བའམ་བརྟན་པོར་གནས་བྱེད་ཀྱི་ཆོ་ག་ཞིག་རེད། གང་ལྟར། ད་ལྟ་ལྕགས་ཐར་འབུམ་གྱིས་རེབ་གོང་སངས་རྒྱས་ཐང་ག་རིག་གནས་སྒྱུ་རྩལ་གླིང་གིས་མངགས་བཅོལ་བྱས་པའི་སྐུ་རྟེན་གྱི་ཐོག་མའི་ལས་རིམ་ནས་མཇུག་གི་ཚོན་དང་། གཟུངས་གཞུག་རབ་གནས་ཀྱི་ཆོ་ག་སོགས་ཀྱང་ཡོངས་སུ་ཚར་བས། ཁོའི་སེམས་ལ་དེ་མཐུན་གྱི་དགའ་བ་ཞིག་ཀྱང་རང་བཞིན་གྱིས་བྱུང་སོང་། འདི་ནི་ཁོ་རང་འབག་སྐུའི་ལས་འདི་ལ་འཇུག་པར་སྤྲོ་བའི་རང་གཤིས་ཤིག་ཀྱང་ཡིན་སྲིད། ད་རུང་ང་མུ་མཐུད་དུ་ད་འབག་སྐུ་རྐྱང་རྐྱང་བཞེངས་འདུག་རྒྱུ་དེ་དམིགས་ཡུལ་ཡོད། དེ་ཆི་ཟིག་ག་ཟེར་ན། ད་འབག་སྐུ་འདི་ཇེ་ཉུང་ཇེ་ཉུང་འགྱོ་གོ་གི། གཅིག་ནས། འབག་བཟོ་ཇེ་ཉུང་ཇེ་ཉུང་འགྱོ་གི། གཉིས་ནས་ཡིན་ན་ད་འདི་རྒྱུན་འཛིན་པ་ཧོང་གི་མེད་གི། དེ་ཡིན་ན་ད་རང་གི་དགའ་ཕྱོགས་ར་ད་འབག་བཟོ་རེད། དེ་ཡིན་ན་ད་རང་གི་མི་ཚེ་གང་བོ་ད་འབག་བཟོ་རྐྱང་རྐྱང་བཞེངས་ནས་ད་འདི་ཤེས་སོང་ན་ད་རང་གི་དོན་སྙིང་ཟིག་ཡོད་གི་པ་དེ་བསམ་གོ། མདོར་ན་ལྷ་བཟོ་ལྕགས་ཐར་འབུམ་གྱིས་འབག་བཟོའི་ཕྱག་རྒྱུན་འདི་མ་བཏང་བར། སྔར་བཞིན་ལག་རྩལ་འདིའི་ལམ་ཁ་ཇེ་ཡངས་ཇེ་རྒྱས་སུ་འགྲོ་བར་འབད་བཞིན་ཡོད།